དེ་རིང་གི་བརྙན་ཐུང་གཟིགས་མཁན་ཡོངས་ལ་ཨ་ནི་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་འཇིགས་མེད་ལྷ་མོ་ཞུ་གི་ཡོད། ཨ་ནི་ད་ལྟའི་ཆ་ལ་བུད་མེད་མདུན་ལམ་སློབ་སྟོན་ཁང་ལ་མདུན་ལམ་ལམ་སྟོན་པའི་ལས་གནས་འགན་འཁྱེར་བཞིན་པ་ཡིན། རྣམ་པ་ཚོ་ད་དེ་རིང་བརྙན་ཐུང་འདི་གི་བརྗོད་གཞི་འདི་ག་རེ་རེད་ཞུ་བ་ར་བྱས་ན། ལས་ཀ་ལ་སྙན་ཞུ་བྲིས་སྟངས་སྐོར་ལ་ཡིན། སྙན་ཞུ་ལབ་དུས་ཙམ་པ་ལ་ཨ་ནི་ལས་ཀའི་སྙན་ཞུ་ལབ་དུས་ཙམ་པ་འདི་ནང་ལོགས་ལ་གཉིས་ཆགས་བསྡད་ཀྱི་འདུག་ཐོག་མ་དེ་ལ་ཨ་ནི་ཨིན་སྐད་ནང་ཞུས་ན་ཨ་ནི་ཀ་ཝར་ལེ་ཊར་བྱས། གཉིས་པ་དེ་ལ་རི་ཛིའུ་མེ་ཆགས་བསྡད་ཀྱི་འདུག་ད་དེ་རིང་གི་ལེ་ཚན་འདི་འགོ་མ་བཙུགས་སྔོན་ལ་རྣམ་པ་ཚོ་ལ་བརྙན་ཐུང་བཟོ་དགོས་པའི་རྒྱུ་མཚན་ཅིག་ཞུས་ན་བསམ་སོང་། ཨ་ནི་ད་ལྟ་མདུན་ལམ་སློབ་སྟོན་ཁང་གི་མདུན་ལམ་ལམ་སྟོན་ཚན་པའི་ནང་ལ་ང་ཚོ་གི་སྤྱིར་བཏང་གི་མདུན་ལམ་ལམ་སྟོན་བྱས་གཅིག་པུ་མ་ཡིན་པ་ཡང་ང་ཚོ་གཞོན་སྐྱེས་ལ་ལས་ཀ་འཚོལ་རོགས་རོགས་པ་ཡང་བྱེད་ཀྱི་ཡོད་རེད། སོང་ཙང་ད་དེ་བའི་ལོ་གི་ཉམས་མྱོང་ནང་ལོགས་ལ་ངའི་མཐོང་ཚུལ་ལ་ང་ཚོ་གཞོན་སྐྱེས་ད་མང་པོ་ཅིག་ང་ཚོ་དེ་མདུན་ལམ་སློབ་སྟོན་ཁང་ལ་ལས་ཀ་འཚོལ་རོགས་རོགས་པ་བྱེད་ད་ན་ནས་ནས་དུ་སྙན་ཞུ་ཕུལ་མཁན་མང་པོ་འབྱོར་སོང་། ཡིན་ན་ཡང་སྙན་ཞུ་ཆ་ཚང་ཞིག་འདུག་ལྟ་དུས་ཙམ་པ་ལ་ང་ཚོ་གི་ད་ཤུགས་ཆེ་ཅིག་ཨ་ནི་སྙན་ཞུ་བྲིས་སྟངས་ཧ་ལས་པ་སྐྱོ་བོ་འདུག་ད་དེ་མ་ཟད་ཨ་ནི་མདུན་ལམ་སློབ་སྟོན་ཁང་གི་ཨ་ནི་སྦྱོང་བརྡར་ཚན་པ་ནང་ལ་ལག་ཤེས་སྦྱོང་བརྡར་ཚན་པ་ནང་ལ་ད་དུ་ཟླ་བ་རྟག་པར་སློབ་མ་མང་པོ་ཅིག་འདུག་སྦྱོང་བརྡར་བྱེད་ག་ཕེབས་བསྡད་ཡོད་རེད། ཁོ་རང་ཚོ་ཡི་ལ་ཡིན་ན་ཨ་ནི་ང་དང་ཨ་ནི་སྤྱི་ཁྱབ་མདུན་ལམ་ལམ་སྟོན་པ་ཆོས་འཛིན་ལགས་ང་གཉིས་ཀྱིས་འདུག་ཅིག་ཨ་ནི་ལས་ཀའི་སྙན་ཞུ་བྲིས་སྟངས་དང་བཅར་འདྲི་ཞུ་སྟངས་སྒང་ལ་འདུག་ད་ཟབ་སྦྱོང་གོ་སྒྲིག་བྱས་བསྡད་ཡོད་རེད། དེ་ནང་ལོགས་ལ་ཡང་ཁོ་རང་ཚོ་གི་སློབ་མ་ཁོ་རང་ཚོ་གི་ཡང་དེ་ནང་ལོགས་ལ་སྦྱང་བ་དེ་ཐེངས་མ་དང་པོ་གསར་པ་ཡིན་པ་དང་། ཨ་ནི་སྤྱིར་བཏང་གི་རི་ཛིའུ་མེ་ནང་ན་ག་རེ་ཡིན་མིན་དེ་ཁོ་རང་ཚོ་གིས་མཁྱེན་གྱི་མེད་པ་ཅིག་བྱས། ནི་གལ་སྲིད་ཡང་མཁྱེན་གྱི་ཡོད་ན་ཡང་བྲིས་སྟངས་མ་ཤེས་པ་དང་དེ་འདྲའི་རོ་ཅིག་ཆགས་བསྡད་འདུག་སོང་ཙང་ནི་ང་ཚོ་བུད་མེད་མདུན་ལམ་སློབ་སྟོན་ཁང་གི་ཨ་ནི་ཏོག་ཙམ་གཞོན་སྐྱེས་མང་པོ་ཅིག་ཨ་ནི་སྙན་ཞུ་བྲིས་དཀའ་ངལ་འཕྲད་ཡོད་ངོས་འཛིན་བྱས་བྱས་ཨ་ནི་ཏོག་ཙམ་བརྙན་ཐུང་བཟོས་ནས་ཨ་ནི་ཁོ་རང་ཚོ་གི་དཀའ་ངལ་སེལ་ཐབས་དེ་ཨ་ནི་འབད་བརྩོན་ཅིག་བྱས་འབད་བརྩོན་བྱེད་ཀྱི་ཐབས་ཤེས་ཅིག་ཡིན། ཨ་ནི་འགོ་མ་བཙུགས་སྔོན་ལ་ཡང་ངེད་ཀྱི་ཀ་ཝར་ལེ་ཊར་དང་རི་ཛིའུ་མེ་གི་ཨ་ནི་ཁོ་རང་གི་ངོ་སྤྲོད་བིགས་བིགས་ཅིག་ཞུས་ན་བསམ་སོང་། རི་ཛིའུ་མེ་ཀ་ཝར་ལེ་ཊར་རོ་ཞིག་ཡིན་ན་ཨ་ནི་ཀ་ཝར་ལེ་ཊར་དེ་སྙན་ཞུ་ཅིག་ད་ཌོ་ཀུ་མེན་ཊི་ཡིག་ཆ་ཅིག་ཆགས་བསྡད་ཡོད་རེད། ཡིག་ཆ་དེའི་ནང་ལོགས་ལ་ཨ་ནི་གཙོ་ཆེ་ཤོས་ག་རེ་འཁྱོལ་དགོས་ཞུ་བ་རེད་ཅེ་ན། ལས་ཀ་ས་མིག་སྟོང་པ་དོན་རྒྱུ་དེ་དང་དེ་ལ་ཨ་ནི་ཁྱེད་རང་གི་ཨ་ནི་སློབ་སྦྱོང་དང་ཉམས་མྱོང་དང་ཨ་ནི་རྩལ་དེ་ཨ་ནི་ཏོག་ཙམ་ག་འདྲས་མཐུན་གྱི་ཡོད་མེད་ཅིག་ཡོད་རོ། དེ་ཨ་ནི་ཁ་གསལ་པོ་འཁྱོལ་ས་ས་ཆ་ཅིག་ཆགས་ཡོད་རེད། རི་ཛིའུ་མེ་ཡིན་པ་རེད་ཅེ་ན་ཨ་ནི་སོ་སོ་གི་ད་ངོ་སྤྲོད་སྙིང་བསྡུས་ཅིག་ཨ་ནི་སོ་སོ་གི་དམིགས་ཡུལ་ག་རེ་ཡིན་པ་དང་སློབ་སྦྱོང་ག་བ་ག་བ་སློབ་གྲྭ་ག་བ་མཐོ་སློབ་ག་བ་ལ་བྱས་ཡིན་པ། ཨ་ནི་དེ་ནས་ཨ་ནི་སོ་སོ་གི་ཨ་ནི་ལས་ཀ་ཉམས་མྱོང་ཨ་ནི་ཚོགས་པ་ག་བ་ལ་ལས་ཀ་བྱས་ལོ་ག་ཚོད་བྱས་ཡིན་ལས་གནས་ག་རེ་སྒང་ལ་བྱས་ཡིན་དེ་འདྲས་ཅིག་བྲིས་དང་ཨ་ནི་སོ་སོ་གི་རྩལ་ནང་ལོགས་ལ་ཡང་ཧར་ཌི་དང་ཨ་ནི་སོཕ་སི་ཀིལ་ཨ་ནི་སྐད་ཡིག་ག་རེ་ཤེས་ཀྱི་ཡོད་མེད་འདི་ཚང་མ་ཅིག་ཨ་ནི་སོ་སོ་གི་ངོ་སྤྲོད་བིགས་ཅིག་ཆགས་ཡོད་རེད། ད་འདི་ནང་ལོགས་ལ་ཨ་ནི་ཀ་ཝར་ལེ་ཊར་ཡིན་ན་པེ་ར་གྷ་རཕ་གཞིར་བཟུང་ནི་ཡི་གེ་ནང་བཞིན་བྲིས་ཡོད་རེད། སོང་ཙང་འདི་ཀ་ཝར་ལེ་ཊར་ནང་ནས་ཡི་གེ་ནང་ནས་ལབ་དགོས་རེད། རི་ཛིའུ་མེ་ཡིན་པ་རེད་བྱས་ན་སོ་སོ་ངོ་སྤྲོད་བིགས་ཞུ་དུས་ཙམ་པ་ལ་ཨ་ནི་ཕར་ཕྱོགས་དེ་ལས་ཀ་དགོས་མཁན་ལས་ཀ་འཚོལ་མཁན་ཨ་ནི་ཕར་ཕྱོགས་ཚོགས་པ་དེ་ཡང་རི་ཛིའུ་མེ་ལྟ་དུས་ཙམ་པ་ལ་ཀློག་བདེ་བ་དང་ཨ་ནི་དེ་ཡོང་ཡའི་ཆེད་དུ་ཨ་ནི་པེ་ར་གྷ་རཕ་སྒང་ལ་བྲིས་ཡ་མ་རེད། ཨ་ནི་ཡི་གེ་བྲིས་དགོས་ཡོད་ན་ཨ་ནི་ཁ་གསལ་པོ་བྲིས་དགོས་ཡོད་ན་སེན་ཊེན་སི་ལ་ཚིག་གྲུབ་གཅིག་གཉིས་ལྷག་གཅིག་གཉིས་ད་ཡང་ན་གསུམ་དེ་ལྷག་ཨ་ནི་མང་པོ་ཅིག་དེ་རི་ཛིའུ་མེ་ནང་ལོགས་བྲིས་ས་ཡོད་མ་རེད། སོང་ཙང་རི་ཛིའུ་མེ་དེ་ཨ་ནི་བུ་ལེཊ་པོའིན་ཊི་ཝའིཛ་བྲིས་རེད། ཨ་ནི་ཁོ་རང་གཉིས་ཀྱི་དབྱེ་བ་དེ་དེ་འདྲའི་རུ་ཅིག་རེད། ཨ་ནི་ཀ་ཝར་ལེ་ཊར་ནས་འགོ་ཚུགས་ཀྱི་ར། ཀ་ཝར་ལེ་ཊར་དེ་ལས་ཀ་ས་མིག་ཐོན་དུས་ཙམ་པ་ལ་ཚོགས་པ་ཁག་ཅིག་གིས་ཀ་ཝར་ལེ་ཊར་ཨ་ནི་ཡིན་གཅིག་དགོས་ཡོད་ན་ཞུ་གི་རེད། དེ་དུས་ཨ་ནི་སོ་སོ་མ་སྤྲད་རང་སྤྲད་ཆགས་ཡོད་རེད། ཡིན་ན་ཡང་ཚོགས་པ་གིས་གལ་སྲིད་ཨ་ནི་ཁྱེད་དམིགས་བསལ་ཞུས་མེད་ན་སོ་སོ་ལ་གདམ་ག་ཆགས་དུས་ཙམ་པ་ལ་ཨ་ནི་ངས་ཞུས་ན་ཨ་ནི་ཁྱེད་རང་སྤྲད་ན་ཡག་པོ་ཡོད་རེད་བསམ་གྱི་འདུག་ག་ཅི་ན་ན་འདི་ནང་ལ་ཕར་ཕྱིན་ཞུ་བ་རེད་བྱས་ན་ཨ་ནི་དེ་ཀ་ཝར་ལེ་ཊར་བྲིས་དེ་ཨ་ནི་འདི་རེད་བསམ་གྱི་འདུག་སོ་སོ་གི་གོ་སྐབས་འདྲ་ཅིག་གོ་སྐབས་ཟིན་མེད་འདྲ་ཞིག་ཆགས་ཀྱི་འདུག་ཨ་ནི་འདི་ནང་ལོགས་ལ་ཨ་ནི་སོ་སོ་གི་ཨ་ནི་ཤེས་ཡོན་རྒྱབ་ལྗོངས་དང་ཨ་ནི་ལས་ཀའི་ཨ་ནི་ཉམས་མྱོང་དང་ཨ་ནི་སོ་སོ་གི་རྩལ་ཁྱད་ཆོས་ག་རེ་ཡོད་ན་ཁྱད་ཆོས་བཟང་ང་གང་ཚ་ཅིག་ཨ་ནི་འདི་ནང་ལོགས་ལ་ཨ་ནི་སྟོན་ཡས་ཀྱི་གོ་སྐབས་འདྲ་ཅིག་པི་ལེཊ་ཕོམ་འདྲ་ཅིག་ཆགས་ཀྱི་ཡོད་རེད། ཀ་ཝར་ལེ་ཊར་དེ་ཨ་ནི་སོང་ཙང་འདི་ཀ་ཝར་ལེ་ཊར་ཨ་ནི་ཕུལ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་རྣམ་པ་ཚོ་ལ་ངེད་ཀྱིས་ད་དེ་རིང་འགྲེལ་བཤད་ཨ་ནི་གང་ཐུབ་ཐུབ་རྒྱག་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། མཉམ་དུ་ལ་ཨ་ནི་ངེད་ཀྱིས་ཨ་ནི་དང་པོ་འགྲེལ་བཤད་རྒྱག་ལ་སྤྱིར་བཏང་ངའི་རྨང་གཞི་འདི་ད་དེ་ཊེམ་པི་ལེཊ་ལས་ར་ག་འདྲས་ག་འདྲས་བྲིས་ཡོད་མེད་ག་བ་ག་བ་བྲིས་ཡོད་མེད་འདི་ངས་ ཁ་གསལ་པོ་ཤེས་ཐུབ་རེད་དེ། ཡིན་ན་ཡང་ཁྱེད་རང་ཚོ་ལ་མགོ་ཡག་ཚོས་ཡ་ཆེད་དུ་ཨ་ནི་ངེད་ཀྱིས་དེ་དཔེ་མཚོན་འདྲ་ཅིག་བཟོས་ཡིན་པ། སོང་ཙང་འདི་ཨ་ནི་འདི་ག་ལ་གཞི་བཞག་ནས་རྣམ་པ་ཚོ་ལ་འདུག་སེ་བང་རིམ་བྱས་འགྲེལ་བཤད་རྒྱག་གི་ཡིན། ཨ་ནི་རྣམ་པ་ཚོ་འདི་ངེད་ཀྱི་དཔེ་མཚོན་འདི་ད་ག་ཡིན། ཨ་ནི་སྤྱི་བཏང་གི་གོང་དུ་ཞུས་པ་ནང་བཞིན་ད་ལྟ་འདི་ཀ་ཝར་ལེ་ཊར་ནང་ལོགས་ལ་ཨ་ནི་ཁྱེད་རང་ཚོ་ཨ་ནི་འདི་ནང་ལོགས་ག་རེ་བྲིས་དགོས་ཡོད་མེད་ཅིག་ཡོད་ར། གཙོ་ཆེ་ཤོས་འདི་ཨ་ནི་ཁྱེད་རང་གི་ས་མིག་སྟོང་པ་ཐོན་རྒྱུ་འདི་ལ་ཨ་ནི་ས་མིག་སྟོང་པ་ཐོན་རྒྱུ་ལས་བྱེད་དགོས་མཁོ་ཅིག་ཡོད་ར། འདི་ཁྱེད་རང་གིས་ཨ་ནི་ག་འདྲས་ཁྱེད་རང་ལ་ཨ་ནི་རྩལ་ཁྱེད་རང་གི་རྩལ་དང་སློབ་སྦྱོང་བྱས་ཨ་ནི་ལས་ཀའི་ཉམས་མྱོང་འདི་ག་འདྲས་ཐོན་གྱི་ཡོད་མེད་ཅིག་ཡོད་ར། འདི་ནང་ལོགས་ལ་ཨ་ནི་ཁ་གསལ་པོ་བྲིས་རེད། ད་བྲིས་སྟངས་འདི་ཨ་ནི་སྒང་ནས་བྱས་ང་འགོ་བཙུགས་ཀྱི་ཡིན། ཨ་ནི་དང་པོ་འདི་ཨ་ནི་ང་ཚོ་གི་ཧེ་ཌར་ལབ་རེད། ཨ་ནི་སོ་སོའི་ཁ་བྱང་བྱས་ཨ་ནི་སྙན་ཞུ་ཕུལ་བའི་ཉིན་མོ་ཅིག་ཡོད་ར། ཚེས་འདི་བྲིས་ཡས་བྱས་ཨ་ནི་དེ་ནས་སྙན་ཞུ་ཕུལ་ས་འདི་ཚོགས་པ་ཅིག་ཡོད་ར། ཁོ་རང་གི་ཁ་བྱང་འདི་ཆ་ཚང་ཅིག་ལ་ཨ་ནི་ང་ཚོ་གི་ཧེ་ཌར་ལབ་རེད། ཀ་ཝར་ལེ་ཊར་ག་ཅིག་ད་ཁྱེད་རང་གི་ཁ་བྱང་ལབ་དུས་ཙམ་ལ་དེ་ནས་ཁ་བྱང་བྱས། དེ་ནས་གལ་ཆེ་ཤོས་ལ་ཨ་ནི་ཁ་པར་ཨང་གྲངས་འདི་དང་ཨ་ནི་ཨི་མེལ་ID་འདི་ཡིན་གཅིག་ཕུལ་དགོས་ཡོད་རེད། འདི་ཕུལ་ཡས་བྱས། དེ་ནས་ཚེས་འདི་བྲིས་པ་བྱས། ཨ་ནི་ཕར་ཕྱོགས་སྙན་ཞུ་བརྒྱབ་ས་ཨ་ནི་ཚོགས་པ་ཅིག་ཡོད་ར། འདི་གི་མིང་ཤེས་ཀྱི་ཡོད་ན་ཁྱེད་རང་འབྲེལ་བ་བྱེད་ས་ཨ་ནི་ལས་བྱེད་ཁོ་རང་མིང་ཤེས་ཀྱི་ཡོད་ན་ཨ་ནི་ཡག་པོ་ཡོད་རེད། གང་བྲིས་ཡས་ཡོད་རེད། གལ་སྲིད་ཤེས་ཀྱི་མེད་ན་ཨ་ནི་མིང་འདི་ཨ་ནི་མ་བྲིས་པ་བྱས། ཁོ་རང་གི་ལས་གནས་ག་རེ་རེད་ཤག་ཨ་ནི་ཚོགས་པ་གི་མིང་བྱས་ཨ་ནི་ཁོ་རང་གི་ཨ་ནི་ཁ་བྱང་འདི་བྲིས་ཤེས་ན་འགྲིག་གི་རེད། ང་ཚོ་གི་ཧེ་ཌིང་འདི་ཀ་ཝར་ལེ་ཊར་གི་ཧེ་ཌིང་འདི་ད་ག་རང་རེད། དེ་ནས་ཨ་ནི་འདིའི་འོག་འདི་ལ་ཨ་ནི་ང་ཚོ་སྤྱི་བཏང་གི་ང་ཚོ་ཨིན་པར་སོན་མི་དང་མི་ཐུག་དུས་ཙམ་པ་ལ་ང་ཚོ་ཕར་ཚུར་བཀྲ་ཤིས་བདེ་ལེགས་ལབ་དང་དེ་འདྲའི་གྷི་རིཊ་བྱེད་ཀྱི་ཡོད་ར། སོང་ཙང་ཨ་ནི་ཡི་གེ་ནང་ལོགས་ལ་ཨ་ནི་འདི་ཌི་ཡར་སྙིང་ནས་བརྩེ་བའི་ལབ་འདི་ང་ཚོ་ཕར་ཕྱོགས་འདི་ལ་གྷི་རིཊ་བྱེད་པ་འདྲ་ཅིག་རེད། འདི་ལ་ང་ཚོ་སེ་ལུ་ཊེ་ཤན་ལབ་ཀྱི་འདུག་འདི་ནང་ལོགས་ལ་ཨ་ནི་གང་ནི་གོང་དུ་ཞུས་པ་ནང་བཞིན་ཁྱེད་རང་གལ་སྲིད་ཕ་གིར་འབྲེལ་བ་བྱེད་ས་འདི་མིང་ཤེས་ཀྱི་ཡོད་ན། མིང་Dear and Mister Aditya Singh འདྲ་ཞིག་འདི་ཡིན་ན་དཔེ་མཚོན་འདི་ཡིན་ན་ཁོ་རང་ཨ་དི་ཏྱ་སིང་ལ་ཡི་གེ་བྲིས་འདུག་ར། ཨ་དི་ཏྱ་སིང་བྲིས་བྱས་ཡང་ན་ཨ་ནི་ཁྱེད་རང་གི་Dear ཕར་ཕྱོགས་འདི་ཨ་ནི་འབྲེལ་བ་བྱེད་ས་འདི་ཕོ་མོ་སུ་ཡིན་མིན་མཁྱེན་གྱི་མེད་ན་ཨ་ནི་Dear Sir ཡང་ན་Madam ཨ་ནི་སི་ལེཤ་བྲིས་བྱས་ར། ཨ་ནི་འདི་ད་ད་ལྟ་བར་དུ་སྤྱི་ཡོངས་ཀྱི་འདུག་བྲིས་བསྡད་ཡོད་རེད། སོང་ཙང་ཨ་ནི་ཁྱེད་རང་འདུག་ཞིག་བྲིས་ན་འགྲིག་གི་རེད། Dear Sir བྱས་སི་ལེཤ་Madam བྲིས་བྱས། འདི་གི་འོག་དེ་ལ་ཨ་ནི་ང་ཚོ་གི་ད་ཡི་གེ་གི་ཨ་མ་འདྲ་ཞིག་ལབ་ར། ཡི་གེ་གི་གཟུགས་པོ་བོ་ཌི་འདི་ཆགས་ཀྱི་ཡོད་རེད། ད་འདི་ནང་ལོགས་ལ་པེ་ར་གྷ་རབ་དང་པོ་དེ་ལ་ཨ་ནི་ཁོ་རང་གི་སྤྱི་བཏང་གི་ང་ཚོ་འདི་སྔོན་ལ་ནང་བཞིན་ག་རེ་འཁྱོལ་དགོས་མིན་འདི་རྣམ་པ་ཚོ་མཁྱེན་གྱི་རེད། ཡིན་ན་ཡང་ད་འདིའི་དཔེ་མཚོན་འདི་ནང་ལོགས་ལ་ཁོ་རང་གིས་ག་རེ་ཞུས་ཡོད་ན་ན། ཨ་ནི་དང་པོ་དེ་ལ་ཨ་ནི་པེ་ར་གྷ་རབ་དང་པོ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཀ་ཝར་ལེ་ཊར་ག་ཅིག་འདི་ནང་ལོགས་ལ་སོ་སོའི་ངོ་སྤྲོད་བྱས། ཨ་ནི་འདི་ལས་ཀ་ནང་ལོགས་ལ་ཨ་ནི་ཏག་ཏག་ཞིག་ག་འདྲས་བསྡད་ཀྱི་ཡོད་མེད་འདི་བིགས་ཅིག་ངོ་སྤྲོད་བིགས་ཅིག་སྒང་ལ་ཞུ་གི་ཡོད་རེད། ཨ་ནི་གལ་སྲིད་ཨ་ནི་འདི་པེ་ར་གྷ་རབ་དང་པོ་འདི་ཁྱེད་རང་ཡག་པོ་བྲིས་པ་རེད་ཅེ་ན། ཨ་ནི་ཕར་ཕྱོགས་དེ་ད་ལས་ཀ་རི་ཀྲུཊ་བྱེད་མཁན་ཅིག་ཡོད་ར། གདམ་ག་བྱེད་མཁན་འདི་གི་འདི་ནི་མར་ཆ་ཚང་ཞིག་མར་ཀློག་གི་རེད་བསམ་གྱི་འདུག་གལ་སྲིད་ཁྱེད་རང་སྒང་འདི་པེ་ར་གྷ་རབ་དང་པོ་འདི་ཡག་པོ་བྲིས་མེད་ན་ཁོ་ཚོ་གི་དུས་ཚོད་ཧོར་སྟོན་གྱི་མ་རེད། འདི་ཀློག་ཡ་ལ་ར། འདི་ནས་དཔེ་མཚོན་འདི་ནང་ལོགས་ལ་ཨ་ནི་པེ་ར་གྷ་རབ་དང་པོ་འདི་ནང་ལོགས་ལ་ཁོ་རང་ག་རེ་བྲིས་ཡོད་ན་ན། ཨ་ནི་ཁོ་རང་ལ་ཨ་ནི་པར་པའི་གི་ལས་ཀ་ཨ་ནི་ལོ་10་ཉམས་མྱོང་ཡོད་པ་མཉམ་དུ་ལ་ཨ་ནི་ཁོ་རང་གི་པར་པའི་གི་དེང་དུས་ཤེས་ཡོན་འདི་ཡང་ཡོད་ཟེར་ར། ཁོ་རང་གི་ཡིད་ཆེས་ག་རེ་ཞུ་ན་ན། ཁོ་རང་གི་ལོ་10་ཉམས་མྱོང་དང་ཨ་ནི་དེང་དུས་ཀྱི་ཤེས་ཡོན་འདི་ཨ་ནི་ད་ལྟ་ལས་ཀ་ས་མིག་སྟོང་པ་ཐོན་རྒྱུ་གི་དགོས་མཁོ་ཅིག་ཡོད་ར། ལས་བྱེད་དགོས་མཁོ་འདི་ཏག་ཏག་འདི་འདུག་དེ་འདྲའི་འདྲ་ཞིག་བྲིས་བྱས། ཨ་ནི་མཉམ་དུ་ལ་ཨ་ནི་ས་མིག་སྟོང་པ་ཐོན་ཡོད་པའི་ཧ་གོ་བའི་དང་འདི་ལ་དོ་སྣང་ཡོད་པ་འདི་པེ་ར་གྷ་རབ་དང་པོ་ནང་ལོགས་ལ་འདུག་ཁོ་རང་གིས་འདི་བཏོན་ཡོད་རེད། དེ་ནས་གཉིས་པ་འདི་ལ་ཨ་ནི་ལོ་10་ཉམས་མྱོང་ཡོད་ཟེར་ན་གཅིག་པུ་ལས་མ་ཡིན་པ་བྱས། ཨ་ནི་ག་འདྲས་ག་བ་ལ་ལས་ཀ་ག་འདྲས་བྱས་ཡོད་མེད་དང་། ཨ་ནི་དེ་གི་ཡང་ཏིས་ཅིག་སོ་སོ་སི་ཊེཊ་མེན་ཊི་འདི་ལ་ད་སཔོར་ཊི་བྱས་ནས་སྒྲུང་འདྲ་བཤད་དགོས་ཡོད་རེད། སོང་ཙང་འདི་ནང་ལོགས་ཁོ་རང་ག་རེ་ཞུས་ཡོད་ན་ན། ཨ་ནི་ལས་ཀའི་གི་ཨ་ནི་འདི་ག་རེ་པར་པའི་གི་ལས་རོགས་བྱས་ནས་ཨ་ནི་ལོ་10་ཨ་ནི་ད་ལྟ་བར་དུ་ལས་ཀ་བྱས་ཡིན་ཟེར་ར། ཁོ་རང་གི་རྩལ་འདི་ཨ་ནི་ག་རེ་འདུག་ཞུ་བ་ར་བྱས་ན། ཨ་ནི་ཨེ་སི་ཊི་མེ་ཊིང་ཀོ་སི་ཊི་ལབ་དུས་ཙམ་པ་ལ་ཨ་ནི་འགྲོ་སོང་ག་ཚོད་འགྲོ་གི་ཡོད་མེད་རྩིས་རྒྱག་ཡ་འདི་བྱས། ཨ་ནི་མཉམ་དུ་ལ་ཨ་ནི་དངུལ་གྱི་ཚད་གཞི་བཟོ་ཡ་ཅིག་ཡོད་ར། ཀི་ལའིན་ཊི་མཉམ་དུ་འདི་རེད་ཤག་ཁོ་རང་གི་རྩལ། སྤྱིར་བཏང་གི་ད་ཀི་ལའིན་ཊི་ལབ་དུས་ཙམ་པ་ལ་ང་ཚོ་གི་ད་མི་ཆ་ཚང་བྱས་ནས་དཔལ་འབྱོར་སྒང་ཆ་སྙོམས་མེད་དུས་ཙམ་པ་ལ་ཡང་ཁ་ཤས་ཡང་མི་ཚང་ཡག་པོ་ཡོད་རེད། ཁོ་རང་ཚོ་ལ་ཡང་དངུལ་ཨ་ནི་ཁོང་ཚོ་གི་ད་ཁོ་རང་ཚོ་ལ་དཔག་པའི་ཡང་དངུལ་བཟོ་ཡ་དང་། ཡང་མི་ཚང་ཉམ་ཆུང་ཁོ་རང་ཚོ་ལ་དཔག་པའི་དངུལ་བཟོ་ཡ་ཅིག་ཡོད་ར། དངུལ་གྱི་ཚད་གཞི་བཟོ་ཡ་དེ་ཁོ་རང་གི་རྩལ་རེད་ཤག་དེ་ནས་ཨ་ནི་ཁོ་རང་གིས་ག་རེ་ཞུས་འདུག་ན་ན། ཨ་ནི་ལས་ཀའི་ཉམས་མྱོང་ལོ་10་ཉམས་མྱོང་ནང་ལོགས་ལ་ཨ་ནི་ཀི་ལའིན་ཊི་མང་པོ་ཅིག་ང་ལ་ཨ་ནི་ངེད་ཀྱི་ཨ་ནི་འཇོན་ཐང་དང་ངེད་ཀྱི་ཨ་ནི་ལས་ཀ་བྱེད་སྟངས་ལ་ཨ་ནི་བསྟོད་བསྔགས་བཏང་མཁན་མང་པོ་འབྱོར་སོང་ཟེར་བ། པེ་ར་གྷ་རཕ་གཉིས་པ་འདི་འདུག་སེ་གྲུབ་པ་བྱས། ཨ་ནི་གསུམ་པ་འདི་ནང་ལོགས་ལ་ཁོ་རང་གིས་ག་རེ་ཞུས་ཡོད་ན་ད་ཁྱེད་རང་གིས་ད་ལྟ་ལས་ཀ་ས་མིག་སྟོན་རྒྱུ་འདི་ནང་ལོགས་ལ་ལས་བྱེད་དགོས་མཁོ་འདི་ག་རེ་རེད་ཞུ་ན། ཨ་ནི་པར་པ་གིས་དེང་སང་འཕྲུལ་ཆས་བེད་སྤྱོད་བྱས་དང་པར་པ་གི་ཤེས་ཡོན་འདི་དེང་དུས་ཀྱི་ཤེས་ཡོན་དགོས་འདུག་ན་ཞུས་འདུག་ཨ་ནི་ང་ཆ་བཞག་པ་བྱས་ན་ཉེ་ཆར་ཨ་ནི་ཧྥེ་རེང་ལིན་མཐོ་སློབ་ནས་ཨ་ནི་ཐོན་ས་ཡིན། འདི་ནང་ལོགས་ལ་ངེད་ཀྱི་སློབ་སྦྱོང་ཨ་ནི་གལ་ཆེ་ཤོས་འདི་ཨ་ནི་པར་ག་ཅིག་པར་སྒང་ལ་སློབ་སྦྱོང་བྱས་ཡོད། ཨ་ནི་དེང་དུས་ཀྱི་པར་པའི་པར་རྒྱག་སྟངས་དང་ད་འཕྲུལ་ཆས་ཡིན་ན་རེད། གང་ཅིའི་ཐོག་ལ་ཨ་ནི་སློབ་སྦྱོང་འདི་ང་ལ་ཡོད་ན་བྱས་བྱས། ཨ་ནི་འདི་མཐའ་མ་འདི་ལ་ཨ་ནི་ང་ཚོ་ཀོན་ཀླུ་ཤན་ཆགས་ཡོད་རེད། ཀོན་ཀླུ་ཤན་ཆགས་དུས་ཙམ་པ་ད་ཡི་གེ་འདི་མཇུག་བསྡུ་ཡས་ཅིག་ཡོད་རེད་བ། འདི་ཆགས་བསྡད་ཡོད་རེད། ད་འདི་ནང་ལོགས་ལ་ཨ་ནི་ཁྱེད་རང་གིས་ད་དྲི་བ་དོགས་འདྲི་ག་འདྲ་ཡོད་ན་ང་ལ་ཨ་ནི་འཚེར་སྣང་མེད་པའི་སྒང་ལ་ཨ་ནི་ང་ལ་འབྲེལ་བ་གནང་རོགས་གྱིས། ཨ་ནི་ཁྱེད་རང་དུས་ཚོད་བཏོན་པ་འདི་ལ་ཐུགས་རྗེ་གནང་། ཨ་ནི་ངས་ཁྱེད་རང་འདི་ནས་ཡི་གེ་འབྱོར་བའི་རེ་བ་ཡོད། ཨ་ནི་འདུག་སེ་ཀོན་ཀླུ་ཤན་གྲུབ་པ་བྱས། ཨ་ནི་དེ་ནས་འདིའི་འོག་འདི་ལ་ཨ་ནི་སིན་སེར་ལི་བྲིས་དེ་ཀོམ་པི་ལི་མེན་ཊ་རི་ཕ་རེ་ཛི་འདྲ་ཞིག་སླེབས་འདུག་འདི་ལ་ཁོང་ཚོ་ལ་བརྩི་བཀུར་བྱེད་པའི་རྣམ་པ་འདྲ་ཞིག་སྟོན་གྱི་ཡོད་ས་རེད། སོང་ཙང་འདི་ནང་ལོགས་སིན་སེར་བྲིས་ན་རེད། ཨ་ནི་སིན་སེར་ལི་བྲིས་ན་རེད། རེ་སི་པེག་ཧྥུ་ལི། བེ་སི་ཊི་རི་གཱཌ་ག་རེ་བྲིས་ན་འགྲིག་འདུག་སྤྱིར་བཏང་གི་པོ་རོ་ཕེ་ཤ་ནལ་ཚིག་འོ་ཚིག་ཅིག་ཡོད་རེད། འདི་བྲིས་རེད་ཤག་གལ་སྲིད་དོ་བདག་སོ་སོ་གི་སྙན་ཞུ་འདི་ཚོགས་པ་འདྲ་ཅིག་ཕུལ་ཡས་ཡིན་ན་འདི་བ་མཚན་རྟགས་རྒྱག་དགོས་འདུག་ཨ་ནི་གལ་སྲིད་ཨ་ནི་དྲ་རྒྱ་བརྒྱུད་ནས་ཁྱེད་རང་གི་སྙན་ཞུ་ཕུལ་ཡོད་ན་ང་ཚོ་ད་ལྟ་གུ་གལ་ནང་ལོགས་རྣམ་པ་ཚོ་ཅིག་སར་ཆ་གནང་དང་ར། ཡང་ན་མང་ཆེ་ཞིག་མཁྱེན་གྱི་ཡོད་ཀྱི་རེད། ད་ང་ཚོ་ཇི་མེལ་ནང་ལོགས་སོ་སོ་གི་མཚན་རྟགས་བཟོས་ཡོད་རེད། ཕོན་ནང་ལོགས་ལ་ར། འདི་མཚན་རྟགས་རྒྱག་བྱས་ཨ་ནི་འདུག་སེ་བྱས་ཨ་ནི་ཕུལ་ཡས་བྱས། ལགས་སོ། ཨ་ནི་ང་ཚོ་ཀ་ཝར་ལེ་ཊར་གྱི་འགྲེལ་བཤད་དེ་ཨ་ནི་འདུག་སེ་གྲུབ་ཟིན་པ་ཡིན། ཨ་ནི་རྣམ་པ་ཚོ་གལ་སྲིད་ངས་ནོར་བ་རེ་ཅིག་ཡོད་ན་ཨ་ནི་དགོངས་དག་གནང་ཞུ་ཡས་ཡིན། ཨ་ནི་ཁྱེད་རང་ཚོ་གི་དྲི་བ་དོགས་འདྲི་ཨ་ནི་ངས་ཆད་པ་ག་རེ་བྱུང་ཡོད་ན་ཨ་ནི་རྣམ་པ་ཚོ་ཁྱེད་རང་ཚོ་གི་ཨ་ནི་བསམ་འཆར་དགོངས་འཆར་ཆ་ཚང་ཞིག་ཨ་ནི་ང་ཚོ་གི་བརྙན་ཐུང་འདི་ཚར་བ་དང་ཨ་ནི་ངེད་ཀྱི་འབྲེལ་བ་བྱེད་ས་འབྲེལ་ལམ་ཞུ་ས་ཨ་ནི་ཡང་ང་ཚོ་གི་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ཕེ་སི་བུག་གི་ཁ་བྱང་དང་ཨིན་སི་ཊ་གྷ་རམ་ཁ་བྱང་བྱས་ཨ་ནི་ཨི་མེལ་ཨའི་ཌི་འདུག་སེ་མར་ཕུལ་གྱི་ཡིན། འདི་བརྒྱུད་བྱས་རྣམ་པ་ཚོ་ང་ཚོར་ཞུས་ན་འགྲིག་གི་ཡོད་རེད། ལགས་སོ། ཨ་ནི་ང་ཚོ་གི་རྗེས་མའི་ལེ་ཚན་འདི་ཨ་ནི་འདི་སྒང་ལ་ཡིན། རེ་ཛུ་མེ་སྒང་ལ་ཡིན། ཨ་ནི་གོང་དུ་ཞུས་པ་ནང་བཞིན་རེ་ཛུ་མེ་འདི་ཨ་ནི་ཡང་རེ་ཛུ་མེ་སྙན་ཞུ་འདི་ཡང་སོ་སོ་གི་ངོ་སྤྲོད་སྙིང་བསྡུས་དེ་ཆགས་བསྡད་ཡོད་རེད། རེ་ཛུ་མེ་དེ། ཨ་ནི་གནའ་སྔ་མོ་དུས་ཚོད་ཡིན་ན་ཨ་ནི་བཟོ་གྲྭ་གལ་སྲིད་ལས་ཀ་དགོས་ཡོད་རེད་ཅེ་ན་བཟོ་གྲྭ་ལ་ཁ་ཐུག་འགྲོ་བྱས་སྐད་ཆ་བཤད་དུས་ཚོད་ཅིག་ཡོད་རེད། ཡིན་ན་ཡང་དེང་སང་ཨ་ནི་སོ་སོ་གི་ངོ་སྤྲོད་དེ་སོ་ཁྱེད་རང་ཚབ་ལ་ཨ་ནི་སྙན་ཞུ་དེ་ཨ་ནི་ཁྱེད་རང་ངོ་སྤྲོད་བྱེད་རོགས་པ་བྱེད་ཀྱི་རེད། སོང་ཙང་ཨ་ནི་སྙན་ཞུ་དེ་ཨ་ནི་བྲིས་དུས་ཙམ་པ་ལ་ཨ་ནི་གང་གཟབ་གཟབ་བྲིས་དང་གང་ཡག་ཡག་བྲིས་དེ་གལ་ཆེན་པོ་ངོས་འཛིན་བྱེད་ཀྱི་ཡོད། ད་འདི་ཅིག་ཞུ་ན་བསམ་སོང་། དེ་རིང་གི་ངེད་ཀྱི་རེ་ཛུ་མེ་ལབ་དུས་ཙམ་པ་ལ་རྣམ་པ་ཚོ་ལ་ངེད་ཀྱི་རེ་ཛུ་མེ་འགྲེལ་བཤད་རྒྱག་འདི་ཁོ་རོ་ནོ་ལོ་ཇི་ཀལ་རེ་ཛུ་མེ་ཡིན། ད་ངེད་ཀྱི་འདི་ནང་ལོགས་ལ་ཨ་ནི་རེ་ཛུ་མེ་ནང་ལོགས་ལ་དབྱེ་བ་དཔེ་མང་པོ་འདུག་ཁག་ལྔ་རེ་དྲུག་རེ་ཅིག་འདུག་ཨ་ནི་ཕང་ཤ་ནལ་རེ་ཛུ་མེ་ལབ་ཡ་དང་ཀོམ་བི་ནེ་ཤན་རེ་ཛུ་མེ་ལབ་ཡ་དང་ཨ་ནི་ཡང་མི་ནི་རེ་ཛུ་མེ། ཨ་ནི་ནོན་ཊེ་རེ་ཌི་ཤ་ནལ་རེ་ཛུ་མེ། དེ་འདྲ་རུ་ཅིག་ད་དབྱེ་བ་དཔེ་མང་པོ་འདུག་ཡིན་ན་ཡང་ད་ལྟ་བར་དུ་ཨ་ནི་རེ་ཛུ་མེ་ད་ཤུགས་ཆེ་ཅིག་མོ་སི་ཊི་པི་རི་ཕར་ཌི་ལབ་ར་བེད་སྤྱོད་བྱེད་བཞིན་པ་འདི་ཁོ་རོ་ནོ་ལོ་ཇི་ཀལ་རེད་ཤག་སོང་ཙང་ཨ་ནི་དེ་རིང་ངེད་ཀྱི་རྣམ་པ་ཚོར་འགྲེལ་བཤད་རྒྱག་རེ་ཛུ་མེ་འདི་ཁོ་རོ་ནོ་ལོ་ཇི་ཀལ་རང་ཡིན། རྣམ་པ་ཚོར་ཁོ་རོ་ནོ་ལོ་ཇི་ཀལ་རེ་ཛུ་མེ་འདི་ནང་ལོགས་ཨ་ནི་ཁྱད་ཆོས་མ་འདྲ་ཅིག་ག་རེ་ཡོད་ཞུ་བ་རེད་ཅེ་ན། འདི་ནང་ལོགས་ལ་དེ་འདྲ་རེད། མོ་སི་ཊི་རི་སན་ཊི་ཡོད་ར། ཁྱེད་རང་གིས་སློབ་སྦྱོང་གསར་པ་ག་རེ་བྱས་ཡོད་མེད་དང་ཨ་ནི་ལས་ཀ་གསར་པ་ག་རེ་བྱས་ཡོད་མེད། གསར་ཤོས་ནས་ཨ་ནི་མར་འདུག་སེ་རྙིང་རུ་མར་བྲིས་རོགས་ཅིག་རེད། བྲིས་སྟངས་ཅིག་ཡོད་ར། དང་པོ་གང་ནས་འགོ་ཚུགས་ཡོད་ར། དང་པོ་དེ་ལ་སོ་སོ་མིང་བྱས་ཨ་ནི་ཁ་བྱང་དང་ཨ་ནི་ཁ་པར་ཨང་གྲངས་བྱས་ཨ་ནི་ཨི་མེལ་ཨའི་ཌི་དེ་བྲིས་བྱས། འདི་གི་འོག་དེ་ལ་ད་ལྟ་བར་དུ་རེ་ཛུ་མེ་ནང་ལོགས་ལ་ཀེ་རི་ཡར་ཨོབ་ཇེག་ཊིབ་ན་རྣམ་པ་ཚོ་མང་ཆེ་གཟིགས་ཡོད་ཀྱི་རེད། ཨ་ནི་བྲིས་མྱོང་ཡོད་ཀྱི་རེད། ད་འདི་ངས་ཚིག་བེད་སྤྱོད་བྱས་མེད། ཁ་ཤས་ནང་ན་འདི་ནང་ལོགས་ལ་དྲ་རྒྱ་ནང་ལོགས་ལ་འདུག་སེ་ཚིག་འདི་ད་ལྟ་བར་དུ་བེད་སྤྱོད་མང་པོ་བྱས་ཡོད་ཙང་ཨ་ནི་འདི་ཨའུ་ཊི་ཌེ་ཊེཌ་རུ་ཅིག་ཨེ་འདྲ་རུ་ཅིག་རེད་ན་ཞུས་འདུག་སོང་ཙང་ཨ་ནི་ངེད་ཀྱིས་འདི་ད་ལྟ་པོ་རོ་ཕའིལ་ས་མ་རི་བེད་སྤྱོད་བྱེད་ཡོད། ཡང་ན་རྣམ་པ་ཚོ་ཡང་པོ་རོ་ཕེ་ཤ་ནལ་ས་མ་རི་བེད་སྤྱོད་བྱེད་ནའི་འགྲིག་གི་རེད། ཡང་ན་པོ་རོ་ཕའིལ་སི་ཊེ་ཊི་མེན་ཊི་ནང་བེད་སྤྱོད་བྱེད་ནའི་འགྲིག་ད་སོ་སོ་ཚིག་ག་རེ་དགའ་འདུག་དེ་ཅིག་རྣམ་པ་ཚོ་གཟིགས་དང་རོ། དེ་ནས་པོ་རོ་ཕའིལ་ས་མ་རི་ནང་ལོགས་ལ་ཨ་ནི་སོ་སོ་གི་གོང་དུ་ཞུས་པ་ནང་བཞིན་ད་འདི་ནང་ལོགས་ལ་མང་པོ་མང་པོ་བྲིས་ས་ས་ཆ་ཡོད་མ་རེད། འདི་ནང་ལོགས་ལ་ཚིག་གྲུབ་ནང་ན་སེན་ཊེན་སི་ནང་ན་གཉིས་གསུམ་འདྲ་ཅིག་ཨ་ནི་གང་ཐུང་ཐུང་བྱས་ཡིན་ན་ཡང་སེམས་གཟུགས་པོ་འདྲ་ཅིག་ཨ་ནི་བྲིས་གལ་ཆེན་པོ་རེད། ད་འདི་ནང་ལོགས་ལ་ད་འདི་རེ་ཛུ་མེ་འདི་ཡང་ངེད་ཀྱི་ཨ་ནི་ལས་རིགས་གཞན་པ་ཅིག་སྒང་ལ་དཔེ་མཚོན་བཞག་ཡིན། འདི་ནང་ལོགས་ལ་ད་ཞལ་ལག་བཟོས་ར་ཤེཕ་གི་ལས་རིགས་སྒང་ལ་དཔེ་མཚོན་བཞག་ཡོད། ད་ཁོ་རང་འདྲ་ཅིག་ཡིན་ན་ཨ་ནི་ ཤེཕ་ནང་ལོགས་ལ་ད་ཡང་གནས་རིམ་བང་རིམ་ཅིག་ཡོད་རེད། ཁོ་རང་ཤེཕ་བྱེད་མྱོང་འདུག་དེ་ནས་ཤེཕ་གི་ལས་རོགས་བྱེད་མྱོང་འདུག་དེ་ནས་ཨེག་ཛི་ཀིའུ་ཊིབ་ལབ་ར་དུས་དུས་ལས་གནས་ཡར་འཕར་དུས་ཙམ་པ་ད་ཁོ་རང་གི་ད་ལྟ་སྙན་ཞུ་རྒྱག་ས་དེ་ཨེག་ཛི་ཀིའུ་ཊིབ་ཤེཕ་དེ་རེད། དེ་ནང་ལོགས་ལ་ད་ཁོ་རང་གིས་ག་རེ་ཞུས་འདུག་ལབ་ན་ཁོ་རང་ལ་ལོ་4་གི་ཨ་ནི་ཉམས་མྱོང་ཡོད་ཟེར་ར། འདི་ནང་ལོགས་ལ་དམིགས་བསལ་ཨ་ནི་ལས་ཀ་ནང་ལོགས་གཏིང་ཟབ་པོ་ཨ་ནི་ཁོ་རང་གིས་ག་རེ་ག་ལ་ཡོད་ལབ་ན་ཨ་ནི་ཐབ་ཚང་ནང་ལོགས་ལ་འདི་ག་རེ་སྟངས་འཛིན་བྱེད་སྟངས་དང་དེ་ནས་ཨ་ནི་མེ་ནུ་ལབ་ར་ཞལ་ལག་གི་ཨ་ནི་དྲི་ཟ་འདི་ག་རེ་མེ་ནུ་ནས་རྣམ་པ་ཚོ་མཁྱེན་གྱི་རེད་བ། ད་ང་བོད་སྐད་ཚིག་འདང་མི་འདུག་དགོངས་དག་ཞུ་ཡིན་ར། མེ་ནུ་གི་ཨ་ནི་འདི་འཆར་གཞི་བཏིང་ཡས་ཀྱི་ཁོ་རང་ལ་ཉམས་མྱོང་ཡོད་ཟེར་ར། ཀུ་ལི་ནེ་རི་ལབ་ན་འདི་རེད། སྤྱིར་བཏང་གི་ཐབ་ཚང་ནང་ལོགས་ལ་ང་ཚོ་ད་ཧ་ཡང་དང་ཧ་ཡང་ནང་ལོགས་ལ་ཡང་ཕ་རའིང་པེན་ལབ་འགྲོ་དང་སྣ་འདྲ་མི་འདྲ་ཡོད་ར། སོང་ཙང་འཕྲུལ་ཆས་ཆ་ཚང་ཞིག་ཁོ་རང་གིས་མཁྱེན་གྱི་ཡོད་པ་དང་འདི་ནང་ལོགས་ལ་ཨ་ནི་ང་ཚོ་གི་དུས་རྒྱུན་དུ་ཞལ་ལག་བཟོ་ཡས་མ་ཡིན་པ་སྤྱིར་བཏང་གི་ཨ་ནི་ཤེཕ་ཁོ་རང་ཚོ་ལས་རིགས་ནང་ལོགས་ལ་ཞལ་ལག་བཟོ་སྟངས་ཅིག་སི་ཊལ་བཟོ་སྟངས་མ་འདྲ་བ་བཟོ་ཡས་དང་དེ་འདྲའི་འདྲ་བོ་ཅིག་ཁོ་རང་ཚོ་ལ་ཁྱད་ཆོས་ཅིག་ནས་དུ་ལས་རིགས་ནང་ལོགས་ཡོད་དེ་ཨ་ནི་ཁོ་རང་གིས་འདི་ནང་ལོགས་ལ་འདི་ཆ་ཚང་ཞིག་ཁོ་རང་ལ་ཡོད་ན་སྟོན་འདུག་ར། འདི་གཅིག་བྱས། མཉམ་དུ་ལ་ཨ་ནི་ཁོ་རང་གི་ཨ་ནི་ཁྱད་ཆོས་གཞན་པ་ག་རེ་ཡོད་ཞུ་བ་རེད་ཅེ་ན་ནུས་པ་ག་རེ་ཡོད་ལབ་ན་ཁོ་རང་གི་ཨ་ནི་སོ་སོ་གི་ལས་རོགས་ཡོད་རོ། ཁོང་ཚོ་ལ་ཨ་ནི་ལས་ཀ་ཡག་ནུས་པ་མང་ཡག་སྟོན་ཐུབ་པའི་ལ་ཁོ་རང་གི་ཁོང་ཚོ་ལ་ཨ་ནི་མོ་ཊི་ཝེ་ཊི་བྱས་སེམས་འགུལ་ཐེབས་བཅུག་ཡས་དང་ཨ་ནི་ག་ལབ་རེད་སེམས་ཤུགས་སྤར་ཡས་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ཁྱད་ཆོས་ཡོད་ཟེར་ར། དེ་ནས་ཨ་ནི་ཁོ་རང་གི་ཟ་ཁང་ནང་ལོགས་ལ་ཨ་ནི། སྤྱིར་བཏང་གི་ང་ཚོ་ཟ་ཁང་ནང་ཕེབས་དུས་ཙམ་པ་ཨ་ནི་ཊེ་བལ་མང་པོ་ཡོད་ར། དེ་ལ་དེ་ཁོ་རང་གིས་ད་ད་ལྟ་བར་དུ་ལས་ཀ་ཉམས་མྱོང་ནང་ལོགས་ལ་ཊེ་བལ་150་ཅིག་ལ་ཨ་ནི་ཁོ་རང་གིས་ཨ་ནི་འདུག་སེ་ཞལ་ལག་ཨ་ནི་གོ་སྒྲིག་བྱེད་ཡས་དང་། འདི་ནང་ལོགས་ལ་ཞལ་ལག་ལ་ཟེར་བའི་ཞལ་ལག་ནང་ལོགས་ལ་ཡང་རྒྱུ་ཆ་ཡོད་ར། རྒྱུ་ཆ་དེ་ཚོ་ཏག་ཏག་མེན་ཊེན་བྱེད་ཡས་དང་ཨ་ནི་ཁ་ལག་ཨ་ནི་གནམ་གཤིས་ལ་དཔག་པའི་སི་ཛི་ནལ་ལབ་ར། གནམ་གཤིས་ལ་དཔག་པའི་ཨ་ནི་ཁ་ལག་ཨ་ནི་མ་འདྲ་བཟོ་ཡས་དང་འདི་ཆ་ཚང་ཅིག་ཁོ་རང་ལ་ཉམས་མྱོང་ཡོད། ཨ་ནི་ད་ལྟ་འདི་ལི་ལ་ཨེམ་བི་ཡན་སི་ཧོ་ཊེལ་ནང་ད་རྒྱ་གར་ནང་ལོགས་ལ་ཧོ་ཊེལ་ད་ཡག་ཅིག་དྲངས་དེ་རོ། ཁོ་རང་ཚོ་ནང་ཨེག་ཛི་ཀིའུ་ཊིབ་ཤེཕ་གི་ཨ་ནི་ལས་ཀ་ས་མིག་སྟོན་རྒྱུ་ནང་ལ་ངེད་ཀྱི་ཉམས་མྱོང་འདི་ཆ་ཚང་དང་ཨ་ནི་སེལ་འདི་ཡོད་གང་ཞིག་ལ་ཨ་ནི་ང་རང་འདི་གོ་སྐབས་ཟིན་ནས་ཨ་ནི་སྙན་ཞུ་ཕུལ་གྱི་ཡོད་ཟེར་ན་འདུག་ཅིག་པོ་རོ་ཕའིལ་ས་མ་རི་ནང་ཁོ་རང་འདུག་བྲིས་ཤག་འདི་གི་བ་འདི་ལ་ཨ་ནི། ངས་ག་རེ་ཞུ་ཡོད་ན་གལ་སྲིད་ཨ་ནི་ཁྱེད་རང་ལ་གལ་སྲིད་ཉམས་མྱོང་མེད་པ་ར་བྱས་ན་སློབ་ཕྲུག་པོ་བྱས་ཨ་ནི་ཕི་རེ་ཤར་ཡིན་ན་ཨ་ནི་སློབ་སྦྱོང་སྒང་ལ་ཨ་ནི་དེ་ནང་ལོགས་ལ་དོན་དག་མང་སྤྲད་ན་དགའ་གི་རེད། ད་ལྟ་དེ་པོ་རོ་ཕའིལ་ག་རེ་པོ་རོ་ཕའིལ་ས་མ་རི་ནང་ལོགས་ལ་ཁྱེད་རང་ཚོ་ཡིན་ན་ལས་ཀ་ཉམས་མྱོང་མེད་ན་ཨ་ནི་སློབ་སྦྱོང་ག་རེ་ག་རེ་བྱས་ཡོད་མེད་དང་ཨ་ནི་སློབ་གྲྭའི་ནང་ལོགས་ལ་ཁྱེད་རང་གིས་ཨ་ནི་མ་འདྲ་གཟེངས་སུ་ག་རེ་ཐོན་ཡོད་མེད་དང་ཨ་ནི་ཁྱེད་རང་གི་རྩལ་ཅིག་ཡོད་ར་ནུས་པ་ཡག་ག་དེ་ཨ་ནི་དེ་ནང་ལོགས་ལ་བྲིས་ན་ཡག་པོ་ཡོད་རེད་བསམ་གྱི་འདུག་མཉམ་དུ་ལ་ལོ་འདི་ཡི་མཐའ་མ་དེ་བ་དེ་ལ་ཨ་ནི་ཁྱེད་རང་སློབ་སྦྱོང་སྒང་ལ་ཤུགས་རྒྱག་ཡོད་རེད། ད་ལྟ་འགྲོ་བྱས་ན་ངེད་ཀྱི་དཔེ་མཚོན་འདི་ག་རེ་རེད་ཞུ་བ་རེད་བྱས་ན་ཨ་ནི་ཁོ་རང་ལ་ཉམས་མྱོང་མང་པོ་ཡོད་རྒྱུ་ཅིག་རེད་འདུག་སོང་ཙང་ཨ་ནི་ངེད་ཀྱིས་ཨ་ནི་འདིའི་མཐའ་མ་དེ་ལ་པོ་རོ་ཕའིལ་ས་མ་རི་ཡི་བ་ལ་ཨ་ནི་ཉམས་མྱོང་སྒང་ལ་ཕོ་ཀ་སི་བྱས་ཡོད་རེད། ཨ་ནི་ད་འདི་ནང་ལོགས་ཉམས་མྱོང་ནང་ལོགས་ཁོ་རང་ག་རེ་བཤད་ཡོད་ན་ཁོ་རང་གིས་ད་ཤེཕ་གི་ལས་རོགས་བྱས་ནས་ཨ་ནི་ད་ལྟའི་ཆ་ལ་ལས་གནས་འདི་སྒང་ལ་ལས་ཀ་བྱེད་ཡོད། ཨ་ནི་JW Marriott་ལབ་ར། དེ་ཡང་ད་ཧོ་ཊེལ་རྒྱ་གར་ནང་ལ་ཡག་ཅིག་གྲངས་ཅིག་རེད། དེ་ནང་ལོགས་ལ་ཨ་ནི་ཁོ་རང་འདུག་ལས་ཀ་བྱེད་དུ་ཡོད། ལས་ཀ་བྱེད་ཀྱི་ཡོད་གཅིག་པུ་མ་ཡིན་པ་བྱས་འདི་ནང་ལོགས་ལས་འགན་དེ་འགན་ག་རེ་ག་རེ་འཁྱེར་གྱི་ཡོད་མེད་དང་སོ་སོ་གི་ཨ་ནི་འདི་འཁྱོལ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཁོ་རང་འགྲོ་ཡིན་ན། ཤེཕ་གི་ལས་རོགས་དང་མེ་ནེ་ཇར་སྟངས་འཛིན་བྱེད་མཁན་དེ་ཡིན་དུས་ཙམ་པ་ལ་ཁོ་རང་ལ་ཡང་འགན་འཕར་མ་ག་རེ་འདུག་ན། ལས་ཀ་ཨ་ནི་ལས་རོགས་ཆ་ཚང་ཅིག་ལ་ཨ་ནི་དུ་སྟངས་འཛིན་བྱེད་ཡས་མཉམ་དུ་ལ་ཨ་ནི་ལས་བྱེད་གསར་པ་ཨ་ནི་ཡར་གླ་དུས་ཙམ་པ་ལ་ཨ་ནི་ཁོང་ཚོ་ལ་ཨ་ནི་ཨིན་ཊར་བིའུ་ལེན་དང་ཁོང་ཚོ་ཡར་ལེན་དགོས་འདུག་མི་འདུག་ཐག་གཅོད་བྱས་དེ་ཁོ་རང་ལག་པ་ལ་འདུག་ར། ཁོ་རང་གིས་འདི་འདུག་འགན་འཁྱེར་གྱི་འདུག་འདི་མ་ཡིན་པ་ཨ་ནི་ཁོ་རང་གིས་ཨ་ནི་ལས་ཀ་འགན་གཞན་པ་ག་རེ་འདུག་ན་ཟ་ཁང་ལབ་དུས་ཙམ་པ་ད་འདི་ལ་ཁ་ལག་སྤྲད་མཁན་ཅིག་དགོས་ར། ཕུཌ་སབ་ལ་ཡར་དགོས་ར། དེ་ཚོ་མཉམ་དུ་འབྲེལ་བ་ཡག་པོ་བྱས་དང་དངུལ་ཡར་མར་སྟངས་འཛིན་བྱས་དང་འདི་ཆ་ཚང་ཅིག་བྱས། དེ་ནས་ཨ་ནི་ཞལ་ལག་ནང་ལོགས་ལ་ཨ་ནི་ཞལ་ལག་ཡག་པོ་རྒྱུ་ཆ་ཡག་པོ་བཟོ་ཡས་དང་དེ་ནས་དུས་ཚོད་ཨ་ནི་གནམ་གཤིས་ལ་དཔག་པའི་ཁ་ལག་གསར་པ་མ་འདྲ་ག་རེ་བཟོ་དགོས་འདུག་ལྟ་ཡས་དང་ཨ་ནི་མེ་ནིའུ་གི་ཨ་ནི་ཞལ་ལག་མེ་ནིའུ་ལབ་ར། ང་ཚོ་ད་ཞལ་ལག་ལྟ་ས་གདམ་ས་ཨ་ནི་དེབ་ཅིག་ཡོད་ར། འདི་ཡང་མ་འདྲ་ག་འདྲས་བཟོ་དགོས་འདུག་ཌི་ཛའིན་ག་འདྲས་བཟོ་དགོས་འདུག་དེ་འདྲས་བྱས་དང་ཨ་ནི་ཁོ་རང་ག་རེ་ཞུ་ཞུ་ན་ཉི་མ་གཅིག་ལ་ཨ་ནི་མི་200་ལ་ཨ་ནི་ཀོན་ཕ་རེན་སི་ཚོགས་འདུ་ཡིན་ན་རེད། ད་འཛོམས་འཛོམས་ ཨ་ནི་སྤྲོ་སྐྱིད་བཏང་ཡིན་རོགས་ང་ཚོ་པར་ཊི་100་རོ་ཅིག་ཡིན་ན་རེད། དེ་འདྲའི་ནང་ལོགས་ལ་མི་200་ཉི་མ་རྟག་པར་ལ་ཁོ་རང་གིས་ཨ་ནི་ཞལ་ལག་མ་འདྲ་མ་འདྲ་བཟོ་ཡ་དང་དེ་འདྲའི་འདྲ་ཅིག་འགན་འཁྱེར་གྱི་འདུག་ར། དེ་ནང་བྲིས་ཡོད་རེད། ད་འདི་དཔེ་མཚོན་རང་རེད། ཁྱེད་རང་ཚོ་འདྲ་ཡིན་ན་ཡང་ལས་རིགས་གཞན་པ་ཡིན་ན་ལས་གནས་འདི་ལ་ལས་ཀ་བྱེད་ཀྱི་ཡོད་གཅིག་པུ་མ་ཡིན་པ་བྱས་འགན་སོ་སོ་འགན་འཕར་མ་ག་རེ་འཁྱེར་གྱི་ཡོད་མེད་དང་འགན་ཨ་ནི་སོ་སོ་ལ་འགན་ག་རེ་ཡོད་མེད་འདི་ཆ་ཚང་ཅིག་མར་ཤེས་ན་ཡག་པོ་ཡོད་རེད། འདི་ནང་ལོགས་ལ་སོ་སོ་གི་ནུས་པ་སྟོན་དགོས་རེད། ད་ལྟ་ཁོ་རང་གིས་འདུག་བཤད་བཞག་རྒྱུའི་ནང་ལོགས་ལ་ཨ་ནི་འགན་འཁྱེར་བཞག་རྒྱུ་འདི་ནང་ལོགས་ལ་ཨ་ནི་འགན་ཁ་ལོ་འགན་འཁུར་སྣེ་ཁྲིད་ཀྱི་ཨ་ནི་རྩལ་སྟོན་གྱི་ཡོད་རེད། འདི་ནང་ལོགས་ལ་ད་རྡོག་རྡོག་ཞུས་ན་ར། འདི་ནང་ལོགས་ཁོ་རང་གིས་ལས་བྱེད་སྟངས་འཛིན་བྱས་དང་དངུལ་གྱི་ཡར་མར་སྟངས་འཛིན་བྱས་དེ་ཡང་ཁོ་རང་གི་ཡང་ཁྱད་ཆོས་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་མ་ཡིན་པ་ཡང་རྣམ་དཔྱོད་སྟོན་སྟངས་ཡང་ཡག་པོ་ཡོད་དང་འདི་ནང་ལོགས་ལ་མཚོན་གྱི་འདུག་ཁ་ཅིག་ན་ཁོ་རང་གི་ཞལ་ལག་མ་འདྲ་མ་འདྲ་གནམ་གཤིས་ལ་དཔག་པའི་མ་འདྲ་མ་འདྲ་བཟོས་ཡོད་ན་ཀྲི་ཨེ་ཊི་བི་ཊི་འདི་ཡང་སྟོན་དགོས་རེད། སོང་ཙང་འདི་འགན་འདི་མར་བྲིས་ན་ཡག་པོ་ཡོད་བསམ་གྱི་འདུག་ད་འདི་དཔེ་མཚོན་རང་རང་ཡིན་ན་ཁྱེད་རང་ཚོ་ལས་རིགས་ནང་ལོགས་ལ་ག་འདྲས་ཅིག་ཡོད་ན་འདི་ནང་ལོགས་བྲིས་ན་ཡག་པོ་ཡོད་རེད། ད་གཅིག་པ་གཅིག་རྐྱང་ཁོ་རང་གི་ཤེཕ་ནང་ལོགས་ལ་ཡང་ལས་ཀ་གཞན་པ་ཅིག་ཨ་ནི་ལོ་2་ལས་ཀ་བྱེད་འདུག་ཧའེཊ་ཨེ་ཇེན་སི་ནང་ལོགས་ལ་འདི་ནང་ལོགས་ལ་ཡང་འགན་ག་རེ་འཁྱེར་ཡོད་མེད་འདི་ཁོ་རང་གི་ཁ་གསལ་པོ་བྲིས་ཡོད་རེད། ད་ད་ལྟ་གང་ཅི་ཨ་ནི་འདི་ནང་ལོགས་ལ་གཅིག་དམིགས་སུ་བུ་འདི་ཨ་ནི་འདི་རེད། ག་རེ་ད་ལྟ་ཁོ་རང་ལ་ཨ་ནི་ད་ཤེཕ་ཡག་ཤོས་རུ་ཅིག་གི་ཨ་ནི་ཁོ་རང་ལ་བྱ་དགའ་འདྲ་ཞིག་ཨ་ནི་ཆེ་མཐོང་འདྲ་ཅིག་རག་འདུག་ཨ་ནི་ཨའུཊ་ལུག་མེ་ག་ཛིན་ནང་ལོགས་ལ་ཁོ་རང་ལ་ཨ་ནི་བྱ་དགའ་རག་སོང་ན་བྲིས་འདུག་ད་འདི་ཡག་པོ་རེད་བསམ་གྱི་འདུག་ཆེ་མཐོང་འདྲ་ཅིག་རག་ཡོད་ར་ཁོ་རང་ལ། ད་འདི་ཆ་ཚང་ཅིག་ཨ་ནི་མིག་ལ་གཟུགས་པོ་ཡོད་དུས་ཨ་ནི་ལས་ཀ་རག་གི་ཨ་ནི་གོ་སྐབས་མང་འདྲ་ཅིག་ཡོད་རེད། སོང་ཙང་ཨ་ནི་བྲིས་སྟངས་འདི་འདུག་སེ་བྲིས་བྱས། འདི་མཉམ་དུ་ལ་ཨ་ནི་གལ་སྲིད་ཁྱེད་རང་ཚོ་ལས་ཀ་ཉམས་མྱོང་མང་པོ་མེད་ན་ཤེས་མང་པོ་མེད་ན་ཡིན་ན་འདི་ནང་ལོགས་འདི་བྲིས་ནའི་འགྲིག་གི་རེད། ཁྱེད་རང་དང་བླངས་ཞབས་ཕྱི་ཡིན་དུས་ཞུ་མྱོང་ཡོད་ན་ཝོ་ལན་ཊི་ཡར་ལབ་ར། ཝོ་ལན་ཊི་ཡར་ཡོད་རྒྱུ་དེ་ཚོ་ཡི་འདི་ནང་ལོགས་ལས་ཀ་ཉམས་མྱོང་ཆགས་ཀྱི་རེད། འདི་ནང་བྲིས་ན་ཡག་པོ་ཡོད་རེད། ཡང་ན་པར་ཊའིམ་ཇོབ་ག་བ་ལ་ད་ལས་ཀ་པར་ཊའིམ་ཇོབ་ནང་ན་དུས་ཚོད་ཐུང་ཐུང་ཞིག་ནང་ལས་ཀ་བྱས་ཡིན་འདྲ་ར། དེ་ཚོ་ཉམས་མྱོང་ཡོད་ན་འདི་ནང་བྲིས་ན་ཡག་པོ་ཡོད་རེད། ཡིན་ན་ཡང་ད་ལྟ་འདི་ས་མིག་སྟོང་པ་ག་རེ་རེད་ཤག་འདི་དང་འབྲེལ་བ་ཆགས་ཀྱི་ཡོད་ན་བྲིས་ན་ཡག་པོ་ཡོད་རེད། གལ་སྲིད་འབྲེལ་བ་ཆགས་ཀྱི་མེད་ན་ཨ་ནི་མ་བྲིས་རོགས་གནང་ན་ཞུ་ཡས་ཡིན། ཁ་ཆེ་ན་ང་ཚོ་ད་ལྟ་རེ་ཛུ་མེ་འདི་བྲིས་ཡས་ཚད་གཞི་འདི་ཤོག་གུ་འདི་ཨ་ནི་གཅིག་ཆགས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་འདི་ནང་ལོགས་ལ་ཁྱེད་རང་གིས་མང་པོ་མང་པོ་བྲིས་བསྡད་ན་ཨ་ནི་ཏག་ཏག་ཁྱེད་རང་ལ་ཏག་ཏག་ཞིག་འདི་མ་རེད་བསམ་གྱི་འདུག་སོང་ཙང་ཨ་ནི་འདི་ཨེ་ཝོ་ཌི་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་ནས་ཨ་ནི་སློབ་སྦྱོང་སྒང་ལ་བྲིས་བྱས་ར། ཨ་ནི་སློབ་སྦྱོང་མཐོ་སློབ་ག་ནས་ཐོན་ཡོད་མེད། ཨ་ནི་སློབ་གྲྭ་མཐོ་སློབ་ཀྱི་མིང་བྲིས་བྱས་ཨ་ནི་ལོ་ག་ཚོད་ལ་ཐོན་ཡོད་མེད་དང་། དེ་ནས་ཨ་ནི་ཧའི་སི་ཀུལ་ལས་ར་འཛིན་གྲྭ་11་12་ག་བ་ལ་བྱས་ཡོད་མེད་འདི་མར་བྲིས་བྱས། ཨ་ནི་གལ་སྲིད་ཕེ་རེ་ཤར་ཡིན་ན་ཨ་ནི་སློབ་སྦྱོང་སྒང་ལ་དོ་སྣང་མང་སྤྲད་ཡོད་དུས་ཙམ་པ་ལ་ཨ་ནི་འདི་མང་འདི་ཨེ་ཇུ་ཀེ་ཤན་གྱི་པར་ཅིག་ཡོད་ར། འདི་མང་བྲིས་ན་ཡག་ཡོད་རེད་བསམ་གྱི་འདུག་གལ་སྲིད་ཁྱེད་རང་བརྒྱ་ཆ་ཡག་པོ་ལེན་ཡོད་ན་འདི་ནང་ལོགས་ལ་བྲིས་རོགས་གནང་ར། ཡག་པོ་ལེན་མེད་ན་འདི་ཨེ་ཝོ་ཌི་བྱས་ན་འགྲིག་རེད། འདི་གཅིག་བྱས། ཨ་ནི་འདི་ནང་ལོགས་ལ་ཨ་ནི་ཁྱེད་རང་གིས་ཨ་ནི་ཕེ་རེ་ཤར་ཡིན་ན་ལས་ཀ་ཉམས་མྱོང་ནང་ལོགས་ལ་ཨ་ནི་ཁྱེད་རང་གིས་ད་ལས་ཀ་ནང་ན་དམིགས་བསལ་ལས་ཀ་ད་མ་ར། ཉམས་མྱོང་ནང་ཨེག་སི་པི་རི་ཡན་སི་ནང་ལོགས་ལ་ཨ་ནི་ཁྱེད་རང་གིས་དང་བླངས་འདི་ཡིན་པ་བྱས། ཨ་ནི་པར་ཊའིམ་ཇོབ་བྱས་ཡོད་ན་འདི་བྲིས་བྱས། དེ་ནས་ཨ་ནི་ཁྱེད་རང་གིས་ཨ་ནི་སློབ་གྲྭ་དུས་ཚོད་དང་མཐོ་སློབ་དུས་ཚོད་ལ་ཁྱེད་རང་གིས་འགན་འཕར་མ་ལས་ཀ་འགན་འཕར་མ་ལས་ར། ཨ་ནི་ག་རེ་འཁྱེར་ཡོད་མེད་འདི་ཨ་ནི་འདི་ནང་ལོགས་ལ་འཁྱོལ་ན་ཡག་པོ་ཡོད་རེད། ཨ་ནི་ཁྱེད་རང་ལ་ཡང་འདི་ཁེ་ཕན་འདྲ་ཆགས་ཀྱི་རེད་བསམ་གྱི་འདུག་འདི་གཅིག་བྱས། དེ་ནས་ཁྱེད་རང་ཟབ་སྦྱོང་འགྲོ། ཟབ་སྦྱོང་ནང་ལོགས་འཛུལ་ཞུགས་བྱས་ཡོད་ན། སློབ་སྦྱོང་གི་ཨེ་ཇུ་ཀེ་ཤན་ནང་ལོགས་ལ་བྲིས་བྱས། དེ་ནས་ཨ་ནི་སྦྱོང་བརྡར་ག་རེ་བྱས་ན་ཊེ་ནིང་ག་རེ་གནང་ཡོད་ན། འདི་ཆ་ཚང་བྱས་འདི་ནང་ལོགས་ལ་བྲིས་གལ་ཆེན་པོ་རེད་བསམ་གྱི་འདུག་ཊེ་ནིང་ག་རེ་གནང་ཡོད་མེད་དང་ག་པར་གནང་ཡོད་མེད་དང་སར་ཊི་ཕི་ཀེ་ཤན་འདི་མར་བྲིས་གལ་ཆེན་པོ་རུ་མཐོང་གི་འདུག་དེ་ནས་ཨིན་ཊརན་ཤིབ་ཞུ་ཡོད་རོ། ཨིན་ཊརན་ཤིབ་གནང་ཡོད་ན་འདི་ནང་ལོགས་ལ་བྲིས་ན་ཡང་ཡག་པོ་ཡོད་རེད་བསམ་གྱི་འདུག་གལ་སྲིད་ཉམས་མྱོང་མེད་ན་ལས་ཀ་ཉམས་མྱོང་ན། འདུག་སེ་མེད་ན་ཨ་ནི་ད་གལ་ཆེ་ཆུང་དཔག་པའི་ཨ་ནི་རེ་ཛུ་མེ་འདི་ཁྱེད་རང་གིས་ཨལ་ཊར་ག་འདྲས་བྱེད་ཀྱི་རེད། ད་བྲིས་སྟངས་ཅིག་ཡོད་རོ། ག་འདྲས་བྱེད་ཀྱི་རེད། ད་ལས་ཀ་ཉམས་མྱོང་མང་པོ་ཡོད་ན་ལས་ཀ་ནང་ལོགས་ལ་ཉམས་མྱོང་སྒང་ལ་དོ་སྣང་སྤྲད་བྱས། ད་ལྟ་ངའི་དཔེ་མཚོན་འདི་ལས་ཀ་ལ་དོ་སྣང་མང་པོ་སྤྲད་ཡོད་རེད། དེ་ནས་སློབ་སྦྱོང་འདི་ཏོག་ཙམ་མ་གཏོགས་བྲིས་ཡོད་མ་རེད། འདི་ལ་བསམ་ན་ནི་ཁྱེད་རང་ཚོ་ཕེ་རེ་ཤར་ཡིན་ན་སློབ་སྦྱོང་དང་ཨིན་ཊརན་ཤིབ་ཝོརཀ་ཤོབ་ཊེ་ནིང་ག་རེ་བྱས་མེད་འདི་སྒང་ལ་དོ་སྣང་མང་སྤྲད་བྱས། ཨ་ནི་ལས་ཀ་ཉམས་མྱོང་མེད་ན་གལ་ཡོད་མ་རེད། ཨ་ནི་འདུག་ཨ་ནི། དང་བླངས་ཞབས་ཕྱི་སྤྱི་བཏང་གི་གཞོན་སྐྱེས་ཁོ་རང་ཚོ་དང་བླངས་ཞབས་ཕྱི་དང་ཨིན་ཊརན་ཤིབ་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་སོང་ཙང་འདི་བྱས་པ་རེད་བྱས་ན་རྗེས་ལ་རེ་ཛུ་མེ་ནང་ལོགས་ལ་ཨ་ནི་བྲིས་ཀྱི་ཁེ་ཕན་རུ་ཤོར་གྱི་རེད་བ། ད་འདི་གི་ད་ལྟ་ངས་དཔེ་མཚོན་གྱི་ཨེ་ཇུ་ཀེ་ཤན་གྱི་རྗེས་ལ་ཨ་ནི་རྩལ་འདི་བྲིས་ཡོད་རེད། ཨ་ནི་སྒང་ལ་གོང་དུ་ཞུས་པ་ནང་བཞིན་རྩལ་ཁོ་རང་ལ་ཨ་ནི་འདུག་ཧར་ཌི་སི་ཀིལ་ལབ་ན་རེད། སོཕ་སི་ཀིལ་ལབ་ན་རེད། ཨ་ནི་ཁོ་རང་གི་སྐད་ཡིག་འདི་ནང་ལོགས་སྐད་ཡིག་ཡང་ཚུད་རོ། རྩལ་ནང་ལོགས་ལ་འདི་ཆ་ཚང་བྱས་ཨ་ནི་རྩལ་ནང་ལོགས་ལ་མར་བྲིས་བྱས། ཨ་ནི་ཁོ་རང་ཡིན་ན་འདི་ནང་ལོགས་ལ་འཁྱོལ་བ་ནང་བཞིན། རྩལ་ག་རེ་འདུག་ཞུ་བ་རེད་བྱས་ན་ཨ་ནི་attention to detail ལབ་འདུག་ར། ཨ་ནི་དེ་ནས་business sense, cleanliness, creativity, ཨ་ནི་culinary expertise ལབ་འདུག་ད་culinary expertise ལབ་དུས་ཙམ་པ་ད་ཞལ་ལག་བཟོ་མཁན་མང་ཆེ་ལ་འདི་ ཁྱད་ཆོས་འདི་དགོས་ཡ་འདྲ་ཞིག་གལ་ཆེན་པོ་འདྲ་ཞིག་རེད། སྤྱིར་བཏང་ཞལ་ལག་བཟོ་སྟངས་འདྲ་ཞིག་ལབ་དགོས་རེད་བ། མ་འདྲ་ཅིག་བཟོ་སྟངས་འདྲ་ཞིག་ལབ་ཀྱི་རེད། ཨ་ནི་རྣམ་དཔྱོད་སྟོན་སྟངས་དང་། ཨ་ནི་དེ་ནས་གཙང་སྦྲ་བྱས། ཨ་ནི་དེ་ནས་ཚོང་གི་ཨ་ནི་འགྲོ་སྟངས་འགྲོ་ལུགས་འགོ་ཚུགས་ཡོད་མཉམ་དུ་ལ། ཨ་ནི་ཁོ་རང་སྤྱིར་བཏང་གི་ནེ་ཅར་རྩལ་འདི་ག་རེ་འདུག་ལབ་ན། Attention to detail ཆ་ཚང་ཅིག་བང་རིམ་བྱས་ནས་བསྡད་ཀྱི་ཨ་ནི་གཤིས་ཀ་འདྲ་ཞིག་རྩལ་འདྲ་ཞིག་ཁོ་རང་ལ་འོ་དེ་ཡོད་ཟེར་ནས་ཞུ་ཤག་ད་རྩལ་འདི་སོ་སོ་ལ་ཨ་ནི་interpersonal communication འབྲེལ་ལམ་གྱི་རྩལ་ཡོད་ན་འདི་ནང་བྲིས་ན་འགྲིག་རེད། ཨ་ནི་སྐད་ཡིག་ག་རེ་ཤེས་ཀྱི་ཡོད་མེད་ཅིག་ཡོད་ར། འདི་ནང་ལོགས་ལ་བྲིས་ན་འགྲིག་རེད། ད་འདི་མཐའ་མ་དེ་ལ་reference ནང་ངས་གདམ་ག་optional ནང་བྲིས་ཡོད། ཚོགས་པ་ཁ་ཤས་ཀྱིས་reference ཨ་ནི་དགོས་ཡོད་ན་ཞུ་གི་རེད། འདི་ལབ་དུས་ཙམ་པ་ཁྱེད་རང་མ་འགྲིག་རང་རེད་ཆགས་ཀྱི་རེད། Reference ལབ་དུས་ཙམ་པ་ལ་གལ་སྲིད་ཁྱེད་རང་སློབ་ཕྲུག་ཡིན་ན་ཨ་ནི་སློབ་གྲྭ་ནས་ཨ་ནི་ཁྱེད་རང་ཕྲུ་གུ་ཡག་པོ་ཡོད་རེད། སྤྱོད་པ་ཡག་པོ་ཡོད་རེད་ན་རྒྱབ་སྐྱོར་འདྲ་ཞིག་རྒྱབ་གཉེར་འདྲ་ཞིག་བྱས། གལ་སྲིད་ལས་ཀ་ལ་apply བྱས་ཡོད་ན་ལས་ཀ་འདི་ངས་last time ལས་ཀ་ག་པར་ཕྱིན་འདི་ནས་ཁྱེད་རང་ལས་བྱེད་ཡག་པོ་ཡོད་རེད་ན་རྒྱབ་སྐྱོར་འདྲ་ཞིག་དེ་འདྲས་ཀྱི་ཡིག་ཆ་འདྲ་ཞིག་ཆགས་ཀྱི་འདུག་སོང་ཙང་མཐའ་མ་འདི་ལྟ་དུ་བཅུག་བསྡུ་བ་རེད། དེ་ནས་ཨ་ནི་resume གི་འགྲེལ་བཤད་འདི་ཡང་གྲུབ་ཟིན་པ་ཡིན། ཨ་ནི་རྣམ་པ་ཚོ་ལ་ད་ག་འདྲས་བྲིས་དགོས་ཡོད་མེད་འདི་ཨ་ནི་མཁྱེན་པ་རེད། ཡིན་ན་ཡང་འདི་ནང་ལོགས་ལ་ག་རེ་ག་རེ་བྲིས་དགོས་ཡོད་མེད་འདི་རྣམ་པ་ཚོས་མཁྱེན་པ་རེད། ཡིན་ན་ཡང་འདི་ནང་ལོགས་ལ་ག་བྲིས་སྟངས་ད་འདི་ནང་ལོགས་ཡི་གེ་བཟོ་ལྟ་ཡིན་ན་རེད། ཡི་གེ་ཨ་ནི་size ལབ་ར། ཨ་ནི་ཆེ་ཆུང་འདི་ཡིན་ན་རེད། འདི་ཆ་ཚང་ཅིག་cover letter དང་གཅིག་པ་ཆགས་ཀྱི་ཡོད་རེད། ཨ་ནི་ཚད་གཞི་འདི་10་ནས་12་བར་དུ་བྲིས་ཡ་བྱས། ཨ་ནི་འདི་བཟོ་ལྟ་འདི་ཨ་ནི་professional ཡི་གེ་ཡིག་གཟུགས་ཅིག་ཡོད་ར། Professional བྲིས། ད་professional ནང་ལོགས་ལ་དེ་ངས་ཞུ་བ་ནང་བཞིན་Arial བྱས། Calibri བྱས། Times New Roman། Georgia ཡང་ཚུད་འདུག་ར། འདི་ནང་ལོགས་ལ་དེ་ཚོ་བེད་སྤྱོད་བྱས་ན་ཡག་པོ་ཡོད་རེད། ད་cover letter འགྲོ་ཡོད་ན་ཨ་ནི་ཤོག་གུ་གཅིག་ནང་ལོགས་ལ་ཏག་ཏག་ཤོང་གི་རེད། ཨ་ནི་ཁོ་རང་ལ་ཨ་ནི་འདི་ལས་ཕྲན་པ་ཅིག་བཞག་བར་སྟེང་བཞག་ཡ་ཅིག་ཡོད་ར། Space བཞག་ཡ་དེ་འདི་ཏག་ཏག་ཅིག་བཞག་རོགས་གནང་ན་ཞུ་ཡ་ཡིན། ད་resume འགྲོ་ཅིག་ཡིན་ན་སྤྱིར་བཏང་གི་ཤོག་གུ་གཅིག་ནང་ལ་ཤོང་བ་ཅིག་རེད། ཡིན་ན་ཡང་གལ་སྲིད་འདི་ལྷག་བྲིས་ཡ་ཡོད་ན་ད་maximum ཨ་ནི་ཤོག་གུ་གཉིས་འགྲོ་ཅིག་ཨ་ནི་བྲིས་ན་འགྲིག་གི་ཡོད་རེད། ཡིན་ན་ཡང་འདི་ནང་ལ་བར་སྟེང་ད་ཞེ་དྲག་བཞག་ཡ་གི་འདི་ནང་ལོགས་ལ་space མི་འདུག་བསམ་སོང་། ཨ་ནི་ཡིན་ན་ཡང་ད་ཅིག་ཁོ་རང་ཏོག་ཙམ་ཅིག་མཛེས་པ་འདྲ་ཅིག་ཏོག་ཙམ་ཡག་ག་འདྲ་ཅིག་མཐོང་ཡ་ལ་ཨ་ནི་ཁྱེད་རང་གི་subheading ཅིག་འདུག་འདི་ཏོག་ཙམ་ཅིག་ཡི་གེ་ཆེ་འདྲ་ཅིག་bold བྲིས་ན་ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་ལགས་སོ། ཨ་ནི་དེ་ནས་ད་སྙན་ཞུ་cover letter དང་resume ག་འདྲས་བྲིས་དགོས་ཡོད་མེད་འདི་གྲུབ་ཟིན་པ་རེད། ད་སྤྱིར་བཏང་གི་ཨ་ནི་བྲིས་ཚར་བའི་ཞོར་ལ་ཨ་ནི་ཁྱེད་རང་གིས་དེ་ཅིག་ཞུ་ན་བསམ། སྙན་ཞུ་ཕུལ་གི་ག་འདྲས་ཕུལ་གི་ཡོད་མེད་ཅིག་ཡོད་ར། དོ་བདག་སོ་སོ་ཚོགས་པ་ལ་ཕེབས་བྱས་ཨ་ནི་ཕུལ་གི་ཡོད་ན་ཨ་ནི་དུས་ཨ་ནི་hard copy འདི་ཨ་ནི་A4 sheet ནང་ལོགས་ལ་ཨ་ནི་མར་print བྱས་བྱས་cover letter། གལ་སྲིད་ཨ་ནི་ཁྱེད་རང་གིས་སྙན་ཞུ་འདི་ཨ་ནི་དྲ་རྒྱ་བརྒྱུད་ནས་ཕུལ་ཡས་ཡིན་ན་ཨ་ནི་PDF format ལ་ཡིན་གཅིག་ཨ་ནི་བཏང་རོགས་བྱེད་ན་ཞུ་ཡས་ཡིན། ག་ཅི་ན་སྤྱིར་བཏང་གི་ང་ཚོ་སྙན་ཞུ་བྲིས་ས་འདི་Microsoft Word ཆགས་ཀྱི་ཡོད་ར། ད་འདི་ནང་ལོགས་ཁྱེད་རང་གིས་དུས་ཚོད་མང་པོ་ཞིག་བཏང་གི་རེད། གང་ཡག་ཡག་གང་ཐུབ་ཐུབ་བྲིས་རེད། འདི་ནང་བཟོ་ལྟ་མང་པོ་ཞིག་བཟོས་རེད། འདི་ཆ་ཚང་བྱས་ཨ་ནི་ཁྱེད་རང་གིས་གལ་སྲིད་Microsoft Word རང་ཕར་ཕྱོགས་བཏང་བ་ར་བྱས་ན་འདི་ཆུ་ཚོད་འགྲོ་གི་འདུག་ན་ཞུ་ཡས་ཡིན། ག་ཅི་ན་ན་སྤྱིར་བཏང་གི་གློག་ཀླད་ཆ་ཚང་ལ་format ཁག་ཁག་ཡོད་དུས་ཁྱེད་རང་གིས་ག་རེ་བཟོས་པ་འདི་Microsoft Word ནང་ལོགས་ཇི་མ་ཇི་བཞིན་ཕར་ཕྱོགས་འབྱོར་གྱི་ཡོད་མ་རེད། སོང་ཙང་PDF format ལ་ནི་དེ་བསྒྱུར་བ་རེད་བྱས་ན་convert བྱས་ནས་བཏང་ན་ཇི་མ་ཇི་བཞིན་ཕར་ཕྱོགས་ལ་འབྱོར་གྱི་ཡོད་རེད། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་འདུག་ང་མཇུག་བསྡུ་གི་ཡིན། ཨ་ནི་ང་རང་ངོས་ནས་ཨ་ནི་གང་ཐུབ་ཐུབ་ཨ་ནི་འགྲེལ་བཤད་རྒྱག་འབད་བརྩོན་བྱས་ཡིན། རྣམ་པ་ཚོ་མགོ་ཚོས་པའི་རེ་བ་ཡོད། ཨ་ནི་འདིའི་སྒང་ལ་ད་དྲི་བ་དོགས་འདྲི་ཨ་ནི་བསམ་འཆར་དགོངས་འཆར་ག་འདྲས་ཅིག་ཡོད་ན། ཨ་ནི་གལ་སྲིད་ངས་ཆད་པ་རེ་ཅིག་ཡོད་ན་རེད། འདི་ག་ལ་ཁྱེད་རང་ཚོ་ཡང་སྣོན་པ་ཞུ་ཡས་ཡོད་ན། ངས་ཤེས་ཀྱི་མི་ཡོད་ཀྱི་རྣམ་པ་ཚོ་ལ་ཡང་ཤེས་ཀྱི་ཡོད་སྲིད་རེད། སོང་ཙང་འདི་ཡང་ཁྱེད་རང་ཚོ་ཡང་ང་ལ་ཨ་ནི་ཞུ་ཡས་ཡོད་ན་རེད། རྣམ་པ་ཚོ་ཨ་ནི་ངེད་ཀྱི་ད་ལྟ་འབྲེལ་བ་བྱེད་ས་འབྲེལ་ལམ་དེ་འདིའི་གཤམ་དེ་ལ་ཨ་ནི་ངེད་ཀྱི་རྣམ་པ་ཚོ་ལ་ཕུལ་གྱི་ཡིན། ང་ཚོ་གི་ངོ་དེབ་བྱས་Instagram བྱས་email ID དེ་མར་ཕུལ་གྱི་ཡིན། འདི་བརྒྱུད་ནས་རྣམ་པ་ཚོ་ང་ཚོ་འབྲེལ་བ་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་ད་ལྟའི་ཆ་ལ་ད་ནད་ཡམས་རྐྱེན་གྱིས་རྣམ་པ་ཚོ་ཚང་མ་ནང་བཞུགས་བསྡད་ཡོད་རེད། ད་ངའི་རེ་བ་ཅིག་ག་རེ་ཡིན་ཞུ་བ་རེད་ཅེ་ན། རྣམ་པ་ཚོ་ཨ་ནི་སྐུ་མཁྱེན། དུས་ཚོད་དེ་ཆུད་ཟོས་མ་བཏང་བ་བྱས། ཨ་ནི་གཞོན་སྐྱེས་ད་མཐོ་སློབ་ཐོན་ཟིན་པ་ཡང་དང་ཨ་ནི་ཡང་ན་ཐོན་འགྲོ་ཡོད་པ་ཁྱེད་རང་ཚོ་རྣམ་པ་ཚོ་ཨ་ནི་ད་སྙན་ཞུ་བྲིས་སྟངས་དང་ཨ་ནི་བཅར་འདྲི་ཞུ་སྟངས་བྱས། ཨ་ནི་སྙན་ཞུ་ནང་ལོགས་ལ་ད་ད་ལྟ་མང་པོ་ཆགས་ཀྱི་འདུག་ཨ་ནི་cover letter དང་འདི་ཡོད་ར། Resume འདི་ཆ་ཚང་སྒང་ལ་ཨ་ནི་རྣམ་པ་ཚོ་སོ་སོའི་ངོས་ནས་ཨ་ནི་འགན་འཁྱེར་བྱས་ཨ་ནི་Google search བྱེད་རོགས་བྱས་ན་ཞུ་ཡས་ཡིན། ལགས་སོ། ཨ་ནི་གཟུགས་པོ་སྐུ་ཅག་གནང་རོགས་གནང་། ཚང་མ་ལོ་ཐུགས་རྗེ་གནང་།